རྣམ་པ་ཚང་མ་སྐུ་ཁམས་བཟང་། དེ་ཉིད་ད་རེས་གུས་པ་འདིའི་ཐོག་ནས་རྣམ་པ་ཚོ་ནང་མདུན་དུ་ནང་བསམ་ཚུལ་ཅིག་ཞུ་འདོད་བྱུང་། བསམ་ཚུལ་དེ་ཞེ་དྲག་གི་ཛ་དྲག་པོ་ཅིག་དང་གལ་ཆེན་པོ་ཅིག་ཡིན་པ་ང་རང་ངོས་འཛིན་བྱས་འདི་ཡོད། བསམ་ཚུལ་ཞུ་ས་དེ་གཙོ་བོ་དེ་ག་རེ་རེད་ཟེར་ན། བོད་རིགས་རྒྱ་ཆེ་མི་མང་དང་ཁྱད་པར་དུ་དགའ་ལྡན་ཕོ་བྲང་གི་ནང་ལོགས་ཀྱི་དྲུང་ཆེ་རྣམ་པ་ལས་བྱེད་སྣེ་མོ་དེ་སྐད་དྲིས་ནི་ཡིན་ཟེར་ཞུ་ཡ་ཡིན། ད་གི་བསམ་ཚུལ་དེ་རྣམ་པ་ཚོ་གི་ངའི་བསམ་ཚུལ་བཤད་བྱ་རྒྱུ་དེ་ཨ་ནི་རྣམ་པ་ཚོ་གི་ནང་བསམ་གྱི་གཞན་དང་གཞན་དག་ཕར་སྤེལ་རོགས་གནང་ཟེར་དེ་ཞུ་ཡ་ཡིན། ད་ངའི་བསམ་ཚུལ་དེ་ག་རེ་ཡིན་ཟེར་བ་ཡིན་ན། རྣམ་པ་ཚང་མ་གི་མཁྱེན་གསལ་རེད། ད་ཁ་སང་སྔ་མ་ནང་ད་རྒྱ་གར་ཀ་ཤི་མི་རི་ནང་ལོགས་ནང་ད་འཇིགས་སྐུལ་དྲག་སྤྱོད་པ་གིས་རྒྱ་གར་གི་མི་མང་མང་པོ་ཅིག་ད་འདུག་སེ་བྱས་ནས་བསད་ཡོད་པ་དེ་ང་ཚོ་ཚང་མ་གི་སྙན་མཐོང་གསལ་རེད། གནས་ཚུལ་དེ་ཡི་གི་བྱུང་རྐྱེན་ལ་བརྟེན་ད་ལྟ་ཡིན་ན་དེ་ནི་རྒྱ་གར་དང་ཨ་ནི་པ་ཀི་སི་ཐན་གཉིས་བར་དུ་ནང་ནི་ཅིག་ག་ལབ་གི་ཅིག་ད་གནས་ཚུལ་ཛ་དྲག་པོ་ནང་ཅིག་དེ་འདྲའི་གི་ཅིག་དྲ་རྒྱ་གི་ཐོག་ནས་ཅིག་དོན་འདི་ཡི་བཟོ་ལྟ་ནང་དེ་འདྲའི་ཅིག་མཐོང་འདུག་འདུག་དེ་འདྲའི་མཐོང་གི་ཡོད་སོང་ཙང་ཨ་ནི་པ་ཀི་སི་ཐན་དང་རྒྱ་གར་གཉིས་བར་དུ་ནང་ཛ་དྲག་པོའི་གི་གནས་ཚུལ་བྱུང་སོང་ན། ཨ་ནི་ང་རང་ཚོ་གོང་ས་རྒྱལ་བ་ཐམས་ཅད་མཁྱེན་པ་བཞུགས་ས་གནས་མཆོག་རྡ་རམ་ས་དེ་ཨ་ནི་པ་ཀི་སི་ཐན་གི་ཐག་ཉེ་པོ་ཞེ་དྲག་རེད། ཧ་ལས་གི་ཐག་ཉེ་པོ་རེད། དེ་འདྲ་སོང་ཙང་དེར་གནད་འགག་ཅིག་ཡོང་འོང་འགྲོ་བསམ་བསམ་ན་ཅིག་གནད་འགག་ཆེན་པོ་ཅིག་འདུག་བསམ་བསམ་ན། འོ་སེམས་ཅིག་མ་བཟོད་ཨ་ན་ཅིག་སེམས་ཀྱི་ཚོར་བ་དེ་ཅིག་ད་ག་ལབ་གི་ད་ག་རེ་བྱས་ན་ག་འདྲ་བྱེད་དགོས། ད་འདི་དེ་ཁྱད་མཚར་ཅིག་འདུག་བ་བསམ་བསམ་ན་དེ་འདྲའི་གི་ཚོར་ཡོང་འདུག་ཨ། དེ་འདྲའི་སོང་ཙང་ཨ་ནི་རྣམ་པ་ཚོ་གིས་དེ་ཚོར་མདོག་ཁ་པོ་རེད་བསམ་གི་ཡོད་རེད། ཨ་ནི་ཅིག་བོད་རིགས་རྒྱ་ཆེ་མི་མང་དང་ཨ་ནི་ཁྱད་པར་དུ་ཨ་ནི་དགའ་ལྡན་ཕོ་བྲང་གི་ནང་ལོགས་ཀྱི་ལས་བྱེད་སྣེ་མོ་དེ་ཚོས་ད་ག་རང་གི་ཚོར་མདོག་ཁ་པོ་རེད་བསམ་གི་ཡོད། དེ་འདྲའི་རྣམ་པ་ཚོ་གིས་ཚོར་གི་འདུག་ན་རྣམ་པ་ཚོ་གིས་ཆ་གི་ཅིག་ཡོད་མདོག་ཁ་པོ་རེད། རྣམ་པ་ཚོ་གིས་ཚོར་གི་མི་འདུག་ན་ཨ་ནི་ད་ལྟ་ངའི་གི་བསམ་ཚུལ་འདི་ལ་བརྟེན་ནས་ཨ་ནི་རྣམ་པ་ཚོ་གིས་ག་རེ་བྱས་ཡོད་ཟེར་ན་ཨ་ནི་ཐུགས་བསམ་ཅིག་བཞེས་དགོས་ཡ་གལ་ཆེན་པོ་རེད་ཤག་ད་ཐུགས་བསམ་ག་རེ་བཞེས་དགོས་ཀྱི་འདུག་ཟེར་བ་ཡིན་ན། ཨ་ནི་གོང་ས་རྒྱལ་བ་ཐམས་ཅད་མཁྱེན་པ་ད་ལྟ་གནས་སྐོར་ཅིག་ནས་མར་གཡོལ་བ་ནང་བཞིན་བྱས་ནས་ད་ལྟ་དེ་ང་རང་ཚོ་གི་དགའ་ལྡན་ཕོ་བྲང་ནི་ཨ་ནི་འབྲས་སྤུངས་ནང་ལོགས་ལ་ཡོད་རེད། ལྷོ་ཕྱོགས་ཀར་ན་ཊ་ཀ་ནང་ལོགས་འབྲས་སྤུངས་ནང་ལོགས་དགའ་ལྡན་ཕོ་བྲང་ཁྲ་ནང་ལོགས་བཞེངས་བཞག་བཞག་ཡོད་རེད། དེ་འདྲ་སོང་ཙང་གནས་སྐོར་གྱི་དགའ་ལྡན་ཕོ་བྲང་དེ་རྡ་རམ་ས་ནང་མ་བཞུགས་པ་བྱས་ནས་མར་ཀར་ན་ཊ་ཀ་ནང་ལོགས་གནས་སྐོར་ཅིག་མར་ཕེབས་ན་ཟེར། དེ་ཡག་པོ་ཡོད་འོང་འགྲོ་ལབ་དེ་རེད། ཡག་པོ་ཡོད་འོང་འགྲོ་ཟེར་གི་གཅིག་པོ་ཡང་མ་རེད། ཡག་པོ་ཡོད་རེད། 100%ཡག་པོ་ཡོད་རེད་ཟེར་དེ། དེ་ལས་བྱུང་སོང་ན། ཨ་ནི་ཅིག་ལྷོ་ཕྱོགས་ཀར་ན་ཊ་ཀ་ཕེབས་ཡག་གི་དེ་ཙམ་མིན་པ་བྱས་དེ་ལས་བྱུང་སོང་ན། ཨ་ནི་ཅིག་གནས་སྐོར་ཅིག་ཕར་སུད་སི་ནང་ཅིག་ནང་ལ་གོང་ས་མཆོག་ཕར་ཕེབས། ཕར་གདན་འདྲེན་ཞུ། ཨ་ནི་སུད་སི་ནང་ལོགས་ད་དུས་སང་གི་ཆ་ནས་དབྱར་ཁའི་གི་དུས་ཚོད་ནང་ཨ་ནི་གནམ་གཤིས་དེ་ཚོ་ཡག་པོ་ད་ཁོར་ཡུག་ཡག་པོ་ཆགས་འདུག་ཡོད་རེད། གནམ་གྲང་མོ་ཡོད་མ་རེད། ད་དྲོད་ཏོག་ཙམ་དྲོད་སླེབས་འདུག་ཡོད་ར། དེ་འདྲ་སོང་ཙང་དུས་ཚོད་དང་དེ་ཚོ་ཚང་མ་དང་རན་པོ་འཚམ་པོ་ཞེ་དྲག་གི་ཡག་པོ་ཅིག་རེད་ཙང་། དེ་འདྲ་སོང་ཙང་སུད་སི་ནང་ཅིག་ཕར་ཟླ་བ་ཁ་ཤས་ཅིག་འདུག་སེ་བྱས་ནས་ཕ་གི་ནང་མཛད་འཕྲིན་བསྐྱངས་པ་ཡིན་ན་ག་འདྲ་འདུག་ཟེར་དེ། ད་དེ་ཕྱི་རྒྱལ་ཁབ་དེ་ཚོ་དང་ཐག་རིང་པོ་བྱས་ནས་གོང་ས་མཆོག་དགུང་ལོ་ཡར་ཕེབས་ནས་ཕེབས་ཐུབ་ཀྱི་མི་འདུག་ན། ཨ་ནི་ག་རེ་རེད་ཟེར་བ་ཡིན་ན་ད་ལྟ་མར་ཀར་ན་ཊ་ཀ་ནང་ལོགས་ཕེབས་ནས་ལྷོ་ཕྱོགས་ནང་ལོགས་ཕེབས་ནས། ཨ་ནི་ཅིག་མ་ཤོ་དགའ་ལྡན་ཕོ་བྲང་ནང་མར་ཕེབས་ནས་དགའ་ལྡན་ཕོ་བྲང་ནང་ལོགས་བཞུགས་འདུག་ན། ཨ་ནི་རྡ་རམ་ས་ནང་བཞུགས་མ་དགོས་པ་བྱས་མར་ཅིག་འབྲས་སྤུངས་དགའ་ལྡན་ཕོ་བྲང་ནང་མར་ཕེབས་ནས་འདུག་སེ་བྱས་གནས་སྐོར་ཅིག་མ་གི་ནང་ལོགས་ནང་མར་ཕེབས་ཐུབ་ན་ཞེ་དྲག་གི་ཡག་པོ་ཡོད་ས་རེད་བསམ། དེ་ད་ད་ལྟ་གི་རྒྱ་གཞུང་གི་གནས་ཚུལ་དེ་ཚོ་ལ་བལྟས་ནས་ཅིག་རྒྱལ་སྤྱིའི་གི་གསར་འགྱུར་དེ་ཚོ་ལྟ་མཁན་གྱི་མི་ཅིག་ཡིན་པ་ཡིན་ན། ཚང་མ་གི་ཚོར་བ་དེ་འཁོར་མདོག་ཁ་པོ་རེད། ཡིན་ནའང་རྒྱལ་སྤྱིའི་གི་གསར་འགྱུར་ནང་དེ་འདྲའི་གང་ཡང་མ་བལྟ་བྱས། དེ་ཉིད་ཀྱི་ད་མགོ་སྐུང་སྡོད་འདི་ངས་དེ་འདྲ་ཡིན་ན་ཁོ་ཚོས་གང་ཡང་ཧ་གོ་གི་མ་རེད། ཡིན་ན་དགའ་ལྡན་ཕོ་བྲང་ནང་གི་ལས་བྱེད་དེ་ཚོ་ཡིན་ན་རྒྱལ་སྤྱིའི་གི་གསར་འགྱུར་དེ་ཚོ་མ་གཟིགས་ཡ་བྱས་ནས་དེ་ཉིད་ཀྱི་ད་ང་ཚོ་གི་རྣལ་འབྱོར་པ་དེ་ཚོ་ཟེར་ན་མི་འདུག་མཚམས་པ་ཟེར་ན་མི་འདུག་དེ་ཚོ་བསྡུས་པ་ན་གི་བྲག་ཕུག་གི་ནང་ལོགས་སྡོད་ནས་དེ་ཉིད་ཕྱི་ལོགས་གི་གནས་ཚུལ་དེ་ཚོ་མ་གོ་བ་བྱས་ནས་ཨ་ནི་མི་གི་ཨ་མཆོག་བཙོང་འདུག་བྱས་ནས་སྡོད་འདུག་ན་ནི། སྐད་ག་ཧ་གོ་གི་མ་རེད། བྱས་ན་མེད་ན་ད་ལྟ་འདུག་བྱས་ནས་ངན་གཡོ་བྱས་ཐུབ་ན་ཞེ་དྲག་གི་ཡག་པོ་འདུག་ཟེར་དེ། དེ་སྤྱིར་བཏང་ནི་ང་ད་ལྟ་དྲ་རྒྱ་གི་ཐོག་ནས་བཤད་ཡག་གི་འགོ་བཙུགས་པ་རེད་མ་གཏོགས། བོད་མི་ཚང་མའི་གི་གནས་ཚུལ་ཚང་མ་ལྟ་མཁན་གི་ཚང་མའི་གི་སེམས་ཁམས་ནང་ལོགས་ཚོར་བ་དེ་100%ཡོད་རེད་བསམ་གི། ད་དེ་ཡོད་དགོས་ཀྱི་རྒྱུ་མཚན་ག་རེ་རེད་ཟེར། གོང་ས་རྒྱལ་བ་ཐམས་ཅད་མཁྱེན་པ་དང་ང་རང་ཚོ་བོད་པ་ནང་བཞིན་ད་ལྟའི་གི་དུས་ཚོད་ནང་ཨ་ནི་རྟ་ཡི་གི་མིང་དང་ཁོ་པའི་གི་ཧིན་ང་ཚོའི་གི་བོད་རིགས་ཀྱི་ནང་ལོགས་ཀྱི་ཨ་ཡོད་ནང་གི་ད་ཡོད་སྒོ་ང་ནང་གི་གསེར་རིས་ཟེར་དེ་འདུག་སེ་ཁུངས་ཆགས་འདི་ཡོད། དེ་ལ་ཅི་ད་སྐུ་གསུང་ཐུགས་ཀྱི་གི་ད་མཛད་རྗེས་དང་། སྐུ་གསུང་ཐུགས་ཀྱི་གི་མཛད་པ་དང་སྐུ་གསུང་ཐུགས་ཀྱི་གི་མཛད་འཕྲིན་བསྐྱང་ཡ་དེ་གས་དུས་འདི་ནང་ཨ་ནི་ཅི་བགེགས་བར་ཆད་དང་བཀྲ་མ་ཤིས་པ་ཞིག་བྱུང་སོང་ན་ཨ་ནི་ཚང་མའི་གི་སེམས་ནང་ལོགས་ན་ཚ་ཡོད་པ་དེ་ངས་100%ཐག་བཅད་ཐུབ་ཀྱི་རེད་བསམ་བསམ་ན་ཡང་ཅི་ཡོད། ཡིན་ན་ཡང་དོགས་པ་གཅིག་ནི་ག་རེ་ཡོང་གི་འདུག་ཟེར། ད་ལྟ་ཅི་ང་ཚོའི་སྤྱི་ཚོགས་དེ་ཁྱད་མཚར་ཅིག་འདུག་ཨ། དངོས་གནས་བྱས་ན་ད་ལྟ་གི་དུས་ཚོད་དེ་ཚོ་ཛ་དྲག་གནས་ཚུལ་དེ་འདྲས་ཅིག་ཐུག་འདུག་བསྡད་ན་ཡིན་ན་ཡང་དེ་ཉིད་ཀྱི་ད་ལྟ་ང་ཚོའི་གི་ད་ཕྱོགས་གཅིག་ནས་ཁོ་ཚོ་འདི་ར། ད་ལྟ་ང་ཚོའི་གཞུང་ནས་ཡང་འཛུལ་འོང་ངེས་བཙན་འཛུལ་རིང་ལུགས་པ་དེ་གས་བྲིས་དེ་གས་ད་ལྟ་འགན་འཁུར་མི་འདུག་ཨ། ད་འགན་འཁུར་ལ་འཁུར་གྱི་མ་རེད། ཁོ་ཚོ་འགན་འཁུར་མཁན་གྱི་མི་གཅིག་ཡིན་ན་དང་པོ་ཉིད་བཙན་འཛུལ་བྱེད་ཀྱི་མ་རེད། དེ་འདྲ་སོང་ཙང་དེ་གས་ནང་རེ་བ་བརྗོད་པ་ཟེར་གལ་མི་འདུག་ཟེར། ད་ང་རེ་བ་ཡོད་ཡོད་མེད་མེད་དེ་དགའ་ལྡན་ཕོ་བྲང་གི་ལས་བྱེད་དེ་ཚོ་ནི་ལས་ཀྱི་སྣེ་མོ་རྣམ་པ་ཚོ་ཡིན་ཟེར། ད་དེ་ནང་ལོགས་ནས་དགའ་ལྡན་ཕོ་བྲང་གི་ལས་ཀྱི་སྣེ་མོ་རྣམ་པ་ཚོ་གིས་ད་མགོ་ཀླད་པ་ན་ཀླད་པ་དེ་གི་ལས་ཀ་ན་ཏོག་ཙམ་ལས་ཀྱི་འདུག་ན། ཨ་ནི་གོང་ས་མཆོག་ད་ལྟ་གནས་སྐོར་གྱིས་མ་ཨ་ནི་ལྷོ་ཕྱོགས་ཀར་ནཱ་ཊ་ཀ་ནང་ལོགས་མར་ཕེབས་ཐུབ་པ་ཡིན་ན། ཞེ་དྲག་གི་ཡག་པོ་ཡོད་འགྲོ་ཚར་རེད། གནས་ཚུལ་གལ་སྲིད་མ་བྱུང་བ་ཡིན་ན་སེམས་པ་བདེ་པོ་ཅིག་ཡོང་ས་རེད། སྤྱིར་བཏང་ནི་རྒྱལ་བ་སྟོབས་ཆེན་གྱི་རྒྱལ་ཁབ་རེད། དེའི་ནང་ལོགས་ཚོ་ད་པ་ཀི་སི་ཐན་ཡོང་ཐུབ་དང་མི་ཐུབ་ཟེར་བ་དེ་ཡོང་ཕན་ཆད་ཐུབ་ཀྱི་མ་རེད་བསམ་ང་ཚོས་ཡིད་ཆེས་བྱས་ཆོག་གི་རེད། ཡིན་ན་ཡང་ག་རེ་ཟེར་ན་ང་རང་ཚོ་སེམས་པ་ནང་ལོགས་ཚོར་བ་ཅིག་འདུག་སེམས་བདེ་དང་མ་བདེ་གི། ད་ཀར་ནཱ་ཊ་ཀ་ནང་ལོགས་ཅིག་མར་ཕེབས་ཤེས་ན་ཨ་ནི་སེམས་པ་བདེ་པོ་ཡོང་ས་རེད། དེ་གཞན་ཡི་གེ་ས་མཚམས་ཀྱི་ཐག་ཉེ་པོ་ཐུག་འདུག་དེ་གི་སེམས་ཁྲལ་ཡོང་གི་འདུག་ཨ་ནི་ཅི། ད་ལྟའི་གི་ཆ་ནས་འཛམ་གླིང་སྒང་གོ་མཚོན་དེ་ཚོ་ནི་ག་འདྲ་ག་འདྲ་འགྲོ་གི་ཡོད་ད་ཧ་གོ་འདོད་ཡ་དེ་རེད། གོ་མཚོན་དེ་ཚོ་རྒྱང་ཐག་ག་ཚོད་འགྲོ་གི་ཡོད། ཤུགས་ཚད་ག་ཚོད་ཡོད། ས་ཡི་ག་ཚོད་གཏོར་གི་ཡོད། ད་དེ་འདྲ་ཡི་གི་གོ་མཚོན་དེ་ཚོ་ཡོད་མཁན་གི་འཛམ་གླིང་ནང་ལོགས་སུ་དང་སུ་ཡོད། ད་དེ་ཚང་མ་ང་ཚོ་གསལ་གསལ་ཏིང་ཏིང་ཧ་གོ་འདུག་ར། ཨ་ནི་གོ་བཞིན་དུ་ནོ། དེ་འདྲ་བྱེད་ཡ་ཡིན་ན་མཐོང་བཞིན་དུ་གཡང་ནས་ཆགས་ན་ཏག་ཏག་འགྲིག་གི་མ་རེད་བསམ་བསམ་ན། ཚོར་བ་དེའི་ཐོག་ནས་ད་རིང་ང་བསམ་ཚུལ་འདི་ཨ་ནི་ཞུ་བ་ཡིན། དེ་འདྲ་སོང་ཙང་དེ་ནི་དེའི་ཐོག་ནས་ད་ཕྱོགས་གཅིག་ནས་དགའ་ལྡན་ཕོ་བྲང་གི་ལས་བྱེད་རེད། ཕྱོགས་གཉིས་ནས་ད་ང་ཚོའི་གི་གོང་ས་རྒྱལ་བ་ཐམས་ཅད་མཁྱེན་པའི་གི་ད་ག་ལབ་དགོས་སྐུ་ཡི་གི་སྲུང་སྐྱོབ་ཟེར་ན་མི་འདུག་དེ་ཚང་མ་འགན་དེ་རྒྱ་གར་རྒྱལ་ཁབ་ཆེན་པོས་བཞེས་ཀྱི་ཡོད་སོང་ཙང་རྒྱ་གར་རྒྱལ་ཁབ་ཀྱི་ལས་ཀྱི་སྣེ་མོ་དུས་ཚོད་ཡིན་ན་དེའི་ཐོག་ནས་ཨ་ནི་ཅི། རྣམ་པ་ཚོ་གི་དེའི་ཐོག་ཚོ་མི་ཡོང་ཡ་གདེང་ཚོད་ཡོད་ན་ཡང་ཡིན་ན་ང་ཚོ་སེམས་པ་ནང་ལོགས་ཚོར་བ་མ་བདེ་བ་དེ་ཚོ་ཡོང་འདུག་གི་འདུག་ཟེར། དེ་འདྲ་སོང་ཙང་ཐུགས་བཞེད་གནང་ནས་ད་ཅི་མ་ཀར་ནཱ་ཊ་ཀ་ནང་ལྷོ་ཕྱོགས་ན་དེ་འདྲ་ཅིག་ནང་ལོགས་ཕེབས་བཞུགས་ཐུབ་པ་ཡིན་ན་ཨ་ནི་ང་ཚོ་དད་ལྡན་མང་ཚོགས་འཛམ་གླིང་སྒང་ལྟ་འདི་ངེད་ཀྱི་ས་ཡ་དུང་ཕྱུར་མང་པོ་ཡོད་རེད། དེ་གའི་ཚང་མ་གི་སེམས་པ་ནང་ལོགས་ཚོར་བ་ཏོག་ཙམ་སྐྱིད་པོ་ཡོང་ས་རེད་ཟེར་དེ་ཞུ་འདོད་བྱུང་། དེ་ནས་ཅི། ད་རྣམ་པ་ཚང་མ་གི་ཨ་ནི་ཅི། དེའི་ཐོག་ནས་ང་ཚོ་ཚང་མ་གི་ཤ་ར་ཟུར་བཞིར་འགྱུར་ནས་བསམ་དང་ཤ་ར་ཟུར་བཞིར་འགྱུར་ནས་བསམ་ག་ལབ་བསམ་ཚུལ་གྱི་སྤུངས་ཚང་མའི་གི་བསམ་ཚུལ་གྱི་སྤུངས་པ་ཡིན་ན་ཨ་ནི་ཅི། རྒྱ་ཆེན་མང་ཚོགས་ཀྱི་མངོན་འདོད་ཡིན་ཡོང་དུས། ཨ་ནི་ཅི། ད་དམངས་གཙོའི་གི་རྒྱལ་ཁབ་དེ་ཚོའི་ལས་བྱེད་དེ་ཚོ་ཡིན་ན་འདྲ་དེ་ཚོ་ཚང་མ་གི་ཨ་ནི་སྒྲུབ་པ་དེ་ང་རང་ཚོ་གི་འཛམ་གླིང་སྒང་མཐོང་བསྡད་ཡ་དེ་རེད་ས་དེ་རེད། ཨ་ནི་ད་རིང་ང་བསམ་ཚུལ་དེ་འདྲའི་ཅིག་ཞུ་འདོད་བྱུང་། ཨ་ནི་ཅི་ད་དེའི་ཐོག་ནས་ངའི་བསམ་ཚུལ་དེ། ད་ང་རང་གི་སྒེར་གྱི་ཐོག་ནས་སེམས་ཀྱི་ཚོར་བ་ཅིག་ཐོག་ནས་འདུག་སེ་བྱས་ནས་བསམ་ཚུལ་དེ་ཞུས་པ་རེད། ཨ་ནི་བསམ་ཚུལ་དེ་ཕོག་དགོས་ཡ་གི་སུ་གང་ཡོད་མ་རེད་བསམ་གྱི་ཡོད་རེད། ངའི་བསམ་ཚུལ་དེ་ཚང་མའི་གི་ད་ག་རེ་ལབ་དགོས་སེམས་ནང་ལོགས་ནང་ཕན་ཐོགས་ཅིག་བྱུང་ན་མ་གཏོགས་གནོད་འཚེ་ཅིག་བྱུང་བའི་གི་ང་ཚ་བ་ཟ་བ་དེ་ད་ལྟ་ཏིལ་འབྲུ་ཙམ་མེད། དེ་འདྲའི་གི་ཕོག་ཐུག་བྱུང་ངེས་བྱུང་སོང་ན་ཨ་ནི་ལ་རྒན་ངོས་ནས་དགོངས་དག་ཟེར་ད་དུ་ཞུ་ཡ་ཡིན། ཨ་ནི་དེ་རེད་མ་གཏོགས་གཞན་དག་གི་ད་ད་རེས་ཀྱི་འདིའི་ཐོག་ནང་ལེ་ཚན་འདིའི་ཐོག་ནང་བསམ་ཚུལ་དེ་མ་གཏོགས་གཞན་དག་གི་བསམ་ཚུལ་བཤད་ཀྱི་མེད་ཟེར། འོ་དེ་ཉིད་རྣམ་པ་ཚང་མ་གི་ཡང་ད་ག་རང་གི་ཚོར་བ་དེ་ཡོད་པའི་གི་རེ་བ་དང་སྨོན་ལམ་ཡོད། ཚང་མ་ལ་ཡ་དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག་དཀོན་མཆོག་གསུམ་གྱི་བྱིན་རླབས་འབྱུང་བར་ཤོག་དགའ་ལྡན་ཕོ་བྲང་གི་ལས་ཀྱི་སྣེ་མོ་རྣམ་པ་ཚོ་གི་ཤུགས་བརྒྱབ་ནས་གནད་དོན་དེ་ང་ཚོ་སེམས་པ་བདེ་པོ་ཅིག་དང་ཚོར་བ་སྐྱིད་པོ་ཅིག་སྡོད་ཐུབ་ཡ་གི་རྣམ་པ་ཚོ་གི་ཐུགས་བཞེས་གནང་རོགས་གནང་། ཐུགས་རྗེ་གཟིགས་ཟེར་དུས་སུ་ཞུ་འདོད་བྱུང་།